ཚེ་ཕྱི་མ་སླེབས་དུས་ཚེ་འདིའི་ཨེ་ནི་རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཡག་ཡོད་མ་རེད། འབྱོར་ལྡན་པའི་དངུལ་པའི་དཔེར་ན་ཌོ་ལར་ལྟ་བུ་དཔེ་དེ་ཐེར་འབུམ་མང་པོ་དཔེ་ཊི་རི་ལི་ཡོན་བི་ལི་ཡོན་ཊི་རི་ལི་ཡོན་ཟེར་ཡོད་བསྡད་པ་ཞིག་ནི་ཤི་བའི་ཉིན་མོ་དེ་ག་གེ་དངུལ་རྡོག་པོ་གཅིག་ཁྱེར་མེད་པ་རེད་བ། གཏམ་སྙན་གྲགས་དཔེ་ཞེ་པོ་ཅིག་ཆེན་པོ་ཡོད་པ་ཡིན་ནའི་ཤི་བའི་ཉིན་མོ་དེ་ག་གེ་ཕན་མི་འདུག་བ། ད་ག་ནང་བཞིན་གྱི་སོ་སོའི་གཉེན་ཉེ་དུ་དཔེ་སོ་སོའི་དོན་དག་ལ་དཔེ་སྲོག་བློས་བཏང་ཐུབ་མཁན་དེ་འདྲ་ཡོད་པ་ཡིན་ནའི་ཤི་བའི་ཉིན་མོ་དེ་ག་གེ་ཆགས་མི་འདུག་བ། ཕན་པ་དེ་སོ་སོའི་ཤེས་པའི་རྒྱུད་སྒང་ལ་རྒྱུད་སྟེང་ལ། ད་ངེད་ལ་ཤེས་པ་ཕྲ་མོའི་སྒང་ལ་བག་ཆགས་འཇོག་ཡ་ཟེར་མཁན་དེ་རགས་པ་གློ་བུར་བའི་ཤེས་པ་འདི་གི་ཐོག་ནས་དགེ་བ་སྒྲུབ་ཤེས་པ་འདི་གི་ནུས་པའམ་བག་ཆགས་ཨེ་ནི་ཤེས་པའི་སྒང་ལ་བསྡད་བསྡད་ཀྱི་ཡོད་རེད། ཨེ་ནི་དབུ་མ་པའི་གཞུང་ནས་གསུངས་ན་ཞིག་པོ་དངོས་པོ་ཞེས་པ། ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་དབུ་མ་པའི་ཞིག་པོ་དངོས་པོར་བཞེད་དུས་ཙང་ནས་ཞིག་པའི་རྒྱུན་དེ་འདུག་སེ་བསྡད་བསྡད་ཀྱི་འདུག་བ། འདི་དང་། དགེ་བའི་ཞིག་པོ་དགེ་བ། མི་དགེ་བའི་ཞིག་པོ་མི་དགེ་བ་ཟེར་ད་འདུག་སེ་ཞིག་པའི་རྒྱུན་ཁོ་ད་ཁོ་མུ་མཐུད་བསྡད་བསྡད་ཀྱི་ཡོད་རེད་བ། རེད་དང་། འཇིག་པ་རྒྱུས་བསྐྱེད་ན་འཇིག་པ་དེ་གྲུབ་པ་དེ་རྒྱུས་བསྐྱེད་པ་རེད་བ་ཟེར་ནས་རིགས་པ་དཔེ་འདུག་བ། དེ་དངོས་གནས་རེད་བ་ཡ། རེད་དང་། འཇིག་པ་རྒྱུ་བཅས་ཡིན་ན་འཇིག་པ་གྲུབ་པའི་གནས་སྐབས་དེ་ཞིག་པ་རེད། ཞིག་པ་རྒྱུ་བཅས་ཡིན་དགོས་འདུག་ཟེར་ནས། ཞིག་པ་རྒྱུ་དང་བཅས་པ་ཡིན་དུས་ཙང་ནས་ཞིག་པའི་འབྲས་བུ་སྐྱེ་ཡ་ཅིག་ཆགས་ཡོང་གི་ཡོད་རེད། ད་སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཡ་དང་། ད་ཉོན་མོངས་ཟེར་ཡ་དེ་ཨེ་ནི་སྔོན་ལ་བསམ་བློའི་ནང་ནས་ཡོང་གི་ཡོད་རེད་བ། ཉོན་མོངས་ཟེར་ཡ་དེ་བློའི་ནང་ལ་ཡོང་གི་ཡོད་རེད་བ། ད་སྔོན་ལ་བློ་ཡི་རྣམ་གཞག་ཡག་པོ་ཅིག་ཤེས། ཨེ་ནི་ཉོན་མོངས་ཟེར་ཡ་གི་སྤྱིའི་མཚན་ཉིད་རུ་དེ་ཤེས་པ་གང་ཞིག་སྐྱེ་ཡོང་དུས་ཙང་ནས་རང་རྒྱུད་ལྡན་གྱི་གང་ཟག་ཅིག་མ་སྐྱིད་པ་བཟོ་ཡོང་མཁན། པའི་ཞི་བདེ་རུ་དཀྲུག་ཡོང་མཁན་ཅིག་དེ་ལ་ཡང་ཡིད་རབ་ཏུ་མ་ཞི་བར་བྱེད་པ་ཟེར་ནས། དེ་འདྲ་ཅིག་གི་ད་ཉོན་མོངས་སྤྱིའི་མཚན་ཉིད་མངོན་པ་ཀུན་བཏུས་ཡིན་པ་ཡོད་དེ་འདྲ་གསུང་གི་འདུག་ག་ད་ཁ་སང་ཞུ་ཡག་གི་ཉོན་མོངས་ལ་ཕྲ་རགས་བཞག་ཡག་དེ་གི་ཉོན་མོངས་ཆགས་སྡང་ཕྲ་མོ་དེ་ཚོའི་གྲས་ཀྱི་མངོན་གསལ་དོད་པོས་ཡིད་རབ་ཏུ་མ་ཞི་བར་བྱེད་ཡག་དེ་ཕལ་ཆེར་ང་ཚོ་མངོན་ཐུབ་ཀྱི་ཨ་ཡོད་བསམ་གི། བྱས་ཙང་བློ་དོན་མཐུན་ལ་བརྩི་དེ་ཁ་སང་ཞུ་ཡག་དེ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་གང་ལྟར་ཉོན་མོངས་པའི་རྣམ་གཞག་སྤྱིར་རྒྱ་གར་འཕགས་པའི་ཡུལ་གྱི་ཆོས་བརྒྱུད་ལ་ཉོན་མོངས་རྣམ་གཞག་ཡོད་རེད། ད་ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ནང་ལོགས་ལ་ཉོན་མོངས་པའི་རྣམ་གཞག་འདི་ད་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས། པཱ་ལིའི་ཆོས་བརྒྱུད་ནང་ལ་ཡོད་རེད། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ཡོད་རེད། འོ་དེ་འདྲ་གསུངས་འདུག་ག་ད་དངོས་གནས་རེད་དེ། ད་འཛམ་བུ་གླིང་འདི་སྒང་ལ་ཉིན་རེ་ཉིན་རེ་གསར་འགྱུར་ནང་ལ་ཡ་ད་ག་འདྲ་ཞིག་འདུག་ག་ཅིག་གི་མི་གསོད་རེས་གཏོང་ཡག་ད་ཅིག་ད་དེ་རིང་ཁ་སང་པའི་འབར་རྫས་མཁན་དེ་འདྲ་གི་ད་པའི་གི་རྐྱེན་ཆག་ཡོང་བསྡད་ཡག་ད་ཧ་ལམ་ད་ཉིན་རེ་བཞིན་དུ་ཡོང་བསྡད་ཀྱི་འདུག་ག་ད་མི་གསོད་རེས་གཏོང་ཡག་ཟེར་མཁན་དེ་ད་ཅིག་རང་བཞིན་པར་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ག་དཔེ་རང་ཐབས་སྐྱོ་བོ། ཡིན་ནའི་མིའི་ལྷན་སྐྱེས་ལ་ཡ་ཅིག་ཡིན་ནའི་འཚེ་བ་མི་འདོད་པ་དང་ཅིག་ཞི་བདེ་འདོད་པ་ཟེར་ཡ་ཅིག་ཁོ་ལྷན་སྐྱེས་ལ་ཡོད་བསྡད་པ་བྱས་ནས། ཟླ་ཉིན་ཟེར་བ་ད་ཟླ་ཉིན་ཟེར་བ་ལ་སྤྱི་ལོ་བྱས་ན་ཟླ་ཉིན་རེད། བྱས་ནས་ད་ཨ་མི་རི་ཀའི་ཚོགས་པ་གཅིག་གིས་བོད་ཀྱི་གྲ་སྒྲིག་བྱས་ནས་ཨ་ཧྥེ་རི་ཀ་དང་ཨ་རབ་ཀྱི་ལུང་པ་དེ་འདྲ་ཕལ་ཆེར་ལུང་པ་ཕལ་ཆེར་ཧ་ལམ་15སྐོར་བཞིན་པ་ཡོད། དེ་འདྲ་གཅིག་གི་གཞོན་ནུ་དེ་འདྲ་གཞོན་ནུ་20རྩ་གྲངས་ཅིག་ང་ཐུག་པ་རེད། བྱས་ཨེ་ནི། འདི་ནི་གཞོན་ནུ་འདི་ཚོ་གྲས་སོ་སོ་སོའི་ལོ་རྒྱུས་མང་ཅིག་བཤད་དུས་ཙ་ནས། གཞོན་ནུ་ཁ་ཤས་འདི་འབར་རྫས་གས་ནས། འབར་རྫས་གས་ནས་པའི་རོགས་པ་པའི་བསད་རྨས་ཕྱིན་པ་དེ་འདྲ་ཅིག་གི། དེ་འདྲ་ཅིག་གི་གནས་སྐབས་དེ་ག་རང་ལ་ད་ཅིག་ཞི་བདེ་ཨེ་ནི་ཡོང་ཡག་གི་པའི་འབད་རྩོལ་ཅིག་མ་བྱས་ན་ད་འགྲིག་གི་མི་འདུག་བསམ་པའི་སྙིང་སྟོབས་རུ་གནས་སྟངས་དེ་འདྲ་ཅིག་འོག་ལ་སྙིང་སྟོབས་སྐྱེས་ནས། ཨེ་ད་ཅིག་གི་ཞི་བདེའི་འབད་རྩོལ་བྱེད་ཡག་རུ་དེ་འདྲའི་ཨེ་ནི་བྱས་ནས་ཅིག་ངོ་ཤེས་པ་ཚོ་རུག་རུག་རུ་བྱས་བྱས་དེ་འདྲ་བྱས་པ་ཡིན་ཟེར་གི་འདུག་ང་དེ་ངོ་མཚར་སྐྱེས་སོང་། རོགས་པ་ཟེར་འདུག་སེ་ཡོད་སར་ཡང་འབར་རྫས་གས་ནས་ཨེ་ནི་ཡོང་པའི་ཁ་ཐུག་ལ་སྤྱིར་བཏང་བྱས་ན་ད་བོད་ཡག་བསམ་བློ་མ་གཏོགས་ཕལ་ཆེར་ད་ཞི་བདེ་ཞིག་སྒྲུབ་དགོས་འདུག་བསམ་པའི་བློ་སྐྱེ་ཡ་ཁག་པོ་རེད་བ། དེ་འདྲ་གི་མི་ནག་སྤུ་གུ་ཅིག་རེད་བ། དེ་འདྲ་ས་བསྔགས་བརྗོད་ཞེ་དྲག་བྱས་པས་དངོས་གནས་ངོ་མཚར་སྐྱེས་སོང་། ང་རང་ཅིག་ས་ཆ་དེ་ཡོད་པ་ཡིན་ན་བོད་ཡག་བསམ་བློ་འཁོར་ར་མ་གཏོགས་ཅིག་གི་ད་དེ་ཞི་བདེ་ཅིག་སྒྲུབ་དགོས་འདུག་བསམ་པའི་བློ་ཕལ་ཆེར་ཁག་པོ་རེད་ད་སྐྱེ་ཡ། འོ་དེ་འདྲ་འདུག་བྱས་ཙང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཁོང་ཚོ་ལ་ལབ་ཡིན་ངེས་ཏེ། ད་དངོས་གནས་དྲང་གནས་ཁྱེད་རང་ཚོ་དཔེ་ཅིག་གྲོགས་མེད་གཅིག་པུ་ཡིན་བསམ་པ་མ་བྱེད་ཨ། འཛམ་བུ་གླིང་གི་མི་ཏོག་ཙམ་ཅིག་བསམ་བློ་ཡོད་མཁན་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཞི་བདེ་དོན་དུ་གཉེར་མཁན་ཅིག་ཆགས་ཀྱི་ཡོད་ད། བྱམས་བརྩེ་ལ་མོས་པ་ཡོད་པ་ཆགས་ཀྱི་ཡོད་ད། དེ་འདྲ་ཡིན་དུས་ཁྱེད་རང་ཚོ་གྲོགས་མེད་གཅིག་པུ་མ་རེད། ད་ག་རེ་གལ་ཆེན་པོ་འདུག་ཟེར་ལབ་ན། ཕར་ཚུར་འབྲེལ་བ་རྒྱ་ཆེ་ཙམ་བཟོས། ཨ་ནི་དུས་དུས་ལ་ཡ་ཁ་སང་དེ་རུག་རུག་བྱས་པ་ནང་བཞིན་ཨ་ནི་ལུང་པ་འདྲ་མི་འདྲ་ནང་ལོགས་ལ་རུག་རུག་བྱས། ཨ་ནི་ཕར་ཅིག་གི་ཁྱབ་བསྒྲགས་བྱས་ཡ་ད་དེ་འདྲ་མང་ཙམ་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་ཟེར་ངས་དེ་འདྲ་ལབ་ཡིན། ང་དེ་ངོ་མཚར་སྐྱེས་སོང་། ད་གང་ལྟར་འཛམ་བུ་གླིང་པའི་མདའ་དཀྲུག་ཕུ་དཀྲུག་བཟོ་ཡ་དེ་སྐྱེས་པའི་ཉིན་མོ་དེ་ནས་མི་སུ་གཅིག་གིས་བྱེད་ཀྱི་མ་རེད། ད་ག་ལེ་ག་ལེ་ཡ་འཚར་ལོངས་རོགས་འདུག་བྱས་ཡོང་དུས་ཨེ་ནི་ཁོར་ཡུག་ཁོ་ར་ད་ཆགས་སྡང་གི་ཁོར་ཡུག་རུ་གཅིག་གི་ནང་ལ་ཡ་ཨེ་ནི་འཚར་ལོངས་བྱས་ཡོང་དུས་ཨེ་ནི་སྤུ་གུ་ཆུང་ཆུང་དཔེ་དངོས་གནས་དྲང་གནས་ཀྱི་དཔེ་བསམ་པ་དཀར་གཙང་ཡིན་པ་དེ་ཡིན་དེ་ཨེ་ནི་རིམ་པས་རིམ་པས་ཀྱི་གཅིག་གི་ཆགས་སྡང་གི་གོང་བུ་རུ་ཆགས་འགྲོ་གི་འདུག་བ། དཔེ་ཐབས་སྐྱོ་པོ་རེད་ཤག་དེ་ང་ཚོ་བཅོས་སུ་ཡོད་པ་ཞིག་རེད། བཅོས་སུ་མེད་པ་མ་རེད། ཁ་སང་ཞུ་ཡ་དེ་རེད། ང་ཚོ་ཤེས་ཡོན་སྤྲོད་སྟངས་དེ་གིས་ད་འགྲིག་གི་མི་འདུག་བ། ཨོ་དེ་འདྲ་རེད། དེ་རིང་ཁ་སང་འཛམ་བུ་གླིང་ག་ས་ག་ལ་འདི་དོ་སྣང་ཞིག་བྱེད་བསྡད་ཀྱི་འདུག་རྒྱ་གར་ལ་ཡང་ད་དོ་སྣང་ཤུགས་ཆེན་པོ་སླེབས་ཡོང་གི་འདུག་ད་ལོ་འདིའི་ནང་ལོགས་ལ་ཅིག་སློབ་གྲྭའི་སློབ་སྦྱོང་སྤྲོད་ཡག་གི་ནང་ལོགས་ལ་ཡ་ཅིག་ཨེ་ནི་བྱམས་བརྩེའི་སློབ་སྦྱོང་སྤྲོད་ཡག་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ཐོག་ནས་བྱམས་བརྩེའི་སློབ་སྦྱོང་སྤྲོད་ཡག་ཅིག་ད་ལོ་འདིའི་ནང་ལོགས་ལ་ད་ཕལ་ཆེར་ཡིག་ཆ་མར་ཐོན་ཡོང་གི་རེད། ཨོ་དེ་འདྲ་བྱེད་ཀྱི་ཡོད་འདུག་སེ་རེད།